Morning མི་མང་། མི་མང་། ཨེ་འདྲ་མ་རེད་ལ། མི་མང་། ཨོ་ཁེ། ད་ཞོགས་ཀས་སྔ་པོ་སྔ་པོ་ཆུ་ཚོད་ག་ཚོད་ལ་འགྲོ་སོང་བཀྲ་ཤིས། 6་དང་ཕྱེད་ཀ། ཞོགས་སྔ་པོ་ 6་དང་ཕྱེད་ཀ་ང་གཉིད་ན་རིལ་བསྡད་ར། བཀྲ་ཤིས་འགྲོ་སོང་། བཀྲ་ཤིས་ལས་ཀ་འགྲོ་ར་པ་པ། ད་རྣམ་རྒྱལ་ལས་ཀ་འགྲོ་ཡ་རེ་ཌི་བྱེད་དོ། ཨ་ནི་tomorrow I have a very big day. ཨ་ནི་དེ་རྣམ་རྒྱལ་རེ་ཌི་བྱེད། ང་བིག་བོས་ལྟ་དེ་རྣམ་རྒྱལ་རེ་ཌི་བྱེད་དེ། ང་ཡུ་ཊུབ་ཨེ་ཌི་ཊིང་བྱེད་དེ་ཡོད། ཡུ་ཊུབ་ཨེ་ཌི་ཊི་བྱེད་དེ་ཡོད། ཨེ་ཌི་ཊི་བྱས་ན་འདྲ་རེད། Yo yo Honey Singh. Yeah, oh my god, ཁ་ཅིག་སྒྲིག་ཆས་འགྲོ་ཆ་ཤི། ཚང་མ་སོ་སོ་སོ་ནང་ནས་ཐོན་རེད་ད་ར། ཚང་མ་ང་ད་མ་རེད་ཡ། ང་ད་ག་དུས་ནས་ཡུ་ནིག་རེད་ཧ་གི་བ། ཁོང་ཚང་མ་འདི་རེད། སྒྲིག་ཆས་འགྲོ་ཆ་ཤི་ད། དང་པོ། ཨ་ཕ་བཀྲ་ཤིས་བདེ་ལེགས། ཆོས་གྲགས་བུ་ལོ་10་ལོ་10་ལ་དེ་ཤ། ཟླ་བ་10་ར། ཤེས་རབ་པ་པ། ཤེས་རབ་པ་པ་འདིར་ད་ལོ། བསྟན་དགའི་ཁྱོ་ག་འདིར་ད་ལོ། ཨང་ཀལ་འགྲོ་ཡོད་མ་རེད་ད་ལོ། ཨང་ཀལ་འགྲོ་ཡོད་མ་རེད་ད་ལོ། གྲོ་ལུག་འགྲོ་ཡོད་མ་རེད་ད་ལོ། ཕོ་གསར་རྫིག་པོ་ཡོད་རེད་ད་ལོ་ཡིན་གྱི། ད་ང་ཚོ་དེ་རིང་གཟའ་ལྷག་པ། ལྷག་དཀར་བཟང་ག་ཅི་ར། གཟའ་ལྷག་པ་ང་ཚོ་ག་འགྲོ་དགོས་རེད། ཨི་སི་ཊེ་ལིང་གཱར་ཌི་གི་སྒོར་གཞས་ལྟ་ག། ད་གང་ཞིག་དེ་རིང་ཡོད་ན་མེད་ན་ཧང་མོ་སྟ། ནམ་ཕྱི་ད། དེའི་བཙོག་པ་འགྲོ་ཅི་རེད་ཤི་ར། ཨ་ནི། མི་ཁ་ཤས་ཀྱིས་ང་ལ་སའིཌ་ལ་མེ་སེ་ཇི་བཏང་ཤི་ར། ཨ་ཅག་སྐྲ་གློད་ལ་ཤི་ར། སྐྲ་རིང་དྲགས་འདུག་སྐྲ་གློད་ལ་ཤི་ར། ངས་སྐྲ་ཙི་ཙི་སྔ་མ་འགྲོ་མ་ཤི་མེད་ལོ། སྐྲ་གློད་ཡ་འདྲ་ཡོད་མ་རེད། ཅུ་རི་མ་འགྲིམ་རང་འགྲིམ་རེད་ཤི། གན་རྐྱལ་འགྲོ་མཐོང་གི་འདུག་ལ་ཤི་མི་ཁ་ཤས། ཁ་མེད་ལོ། དེ་ག་ར་སེམས་པ། ད་ང་ཚོ་སུ་སུ་འདུག་ཀུན་སྐྱིད་ཡོད་རེད། ཉི་མ་ཡོད་རེད། ནོར་མཚོ་ཡོད་རེད། བསྟན་དགའ་ཡོད་རེད། ཤེས་རབ་ཆོས་གྲགས་ཨ་ནི་ང་། ད་ང་ཚོ་འགྲོ་དེ་ཡ། Today daily vlog is in Easterling Gard. ང་ཚོ་འགྲོ་རེད་ཊེན་ནང་ལ། ཡ་ད་ད་ད་ནོ་སླེབས་ཚར་སོང་། ཏན་ཏན། ཏིས་གོ། ད་ནམ་ཤེས་ཀྱི་འདུག་ང་ཚོ་ཕ་གི་གེ་ཊི་ཕྱེ་གི་ཡོད། སྒོ་འདི་སྒོ་རྒྱབ། འདི་ཕྱེ་གི་ཡོད། འདི་སྒོ་རྒྱབ། ད་ས་ཕར་ཀའི་སྒོ་འདི་ཕྱེ་ཐུབ་ར། འདི་ནི་ལེན་ད། མི་མེད་བསམ་ས་མི་གང་ལས་མང་ང་སང་ག་ནས། མི་ཚོ་ག་འདྲ་བསྡད་འདུག་ལེན་བྱས། གནམ་གཤིས་འཁྱག་རི་སྐོར་ཐེ་འདུག་དོན་དུ་མི་ད་ད། ཚང་ག་ཁ་ལག་ཟ་ངེས་ཨ་ལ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 ་སྐྱག་པ་ད། དེ་ད་གཅིག་སྟོན་གི་འདུག་ད། གཅིག་ཡིན་ད་ཡིན་ད། ཨ་ཡ་ལག་པ་འཁྱག་གི་འདུག་ཨ་ཡ་ལག་པ་འཁྱག་ཨ་ཚོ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 ་ཚ་བེར་ཅི་ཟེར། Congratulations. ཚོ་ཚོ་མོག་ཏུ་བཏུང་དེ་མོག་ཏུ། ད་དེ་སྒོར་གཞས་ཞུ་ཁྲ་དེ་ད། ད་འདི་ནང་ལ། རྣམ་རྒྱལ་ག་ཅིག་ཨ་ཞང་གི་ཡོད་རེད། མི་དཔེ་མང་པོ་འདུག་ཀྱེ་རི་པོ་ཊར་རི་པོ་ཊར་ཅིག་སླེབས་ཤག་དེ་ལ། ནིའུ་སི་རི་པོ་ཊར་ཅིག་སླེབས་ཤག་ལེ་ཁོ་རང་ཉིད་རི་པོ་ཊ་ཞུ་དེ་དེ། ཁོ་ར་སི། ཨ་ལེ་ཕ་གི་ད། ཚང་མ་སྙིང་རྗེ་དྲག་དྲག་ཚང་མ་རྣམ་འགྱུར་ཡག་དྲགས། ཨོ་དེ་ཡག་ཤོས་ཤིག་གྷི་རེ་ཀ་ལར་དེ་ཨ་མ་རྣམ་འགྱུར་ཡག་དྲགས་མིག་ཤེལ་གོན་མཁན་དེ་ད། ད་ད་རིང་གི་ཉིན་མོ་ཨེ་འདྲ་ཅིག་སྒོར་གཞས་ལ་རྫོགས་སོང་ལན་ཆེ། མང་པོ་བསྟན་མེད་ད་སྒོར་གཞས་འོག་ལ་གི་ཀོན་ཊེན་ཊི་མ་འཕྲོག་དགོས་ར། ལྕགས་མོ་དེ་ཚོ་ཏག་ཏག་སླེབས་དོ། ཅི་ར། ཁྱོད་སྐྲ་བི་མེད། གནམ་གཤིས་ཤི་སྐྱོ་རོ་རེད་དོ། དེ་ལྟ་ལོ་ཨ་མ་ཤིང་སྡོང་ཀ་ལར། སྙིང་རྗེ་དྲགས་ཀྱག་ཀྱག་ཚ་དྲགས་མཐོང་གི་འདུག་ད་ད། ད། ཡ། ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་ཞོགས་ཀས་ནི་ང་ཚོ་འཁྱམ་མ་ལེ། ད་ནང་ལ་སླེབས་ཡིན་པ། ད་ད་སླེབས་ཚར་ཟིན། ཆུ་ཚོད་9་པ་ལ་སླེབས་ཟིན། ད་ད་ད་9་དང་སྐར་མ་20་ཞིག་ར། ད་ངས་ཡ་དེ་བི་ལོག་དེ་ར། ཌེ་ལི་བི་ལོག་ལ་དུ་ཌེ་ལི་དུན་དུས་ཡས་ཅིག་སྐོར་ར་ཡ་དུས་ཚོད་ཅིག་ད་ངས་དེ་དུས་བཞག་འོ་བསམ་ཟེར་ར་མ་དུས་ངས་ལ། ག་ལ་ཡ་དུ་ལ་ན། ད་ད་རིང་འགྲོ་ཡིན་ན་སི་ཊེ་ལིང་གྷ་ཊ་གི་གེ་ཊ་དང་པོ་དེ་སྔས་མ་ནས་སྒོ་བརྒྱབ། དེ་རྗེས་ལ་གེ་ཊ་གཉིས་པ་སྤེལ་རེད། ད་གེ་ཊ་གཉིས་པ་ཀོ་ལོ་སི་བྱས། ད་གེ་ཊ་གསུམ་པ་ས་མ་མ་གིན་འགྲོ་ནས་སྒོ་སྤེལ་བྱས་ཡོད་རེད། ད་འོ་དེ་ཆོ་ལ་བྷ་སི་ཀེ་ཊ་གྷ་རའུན་ཌི་ཡ། འོ་དེ་རྒྱབ་ཆུ་ནས་སྒོ་སྤེལ་བྱས། འོ་དེ་སྒོ་སྤེལ་ཤི། ད་དེ་རིང་མི་ཡོད་མང་པོ་སླེབས་ཤི། ཨ་མ་ང་དེ་མི་ཞེ་དྲག་སླེབས་ཡོད་མ་རེད། སླེབས་ཡོད་མ་རེད་བསམས། ཞེ་དྲག་སླེབས་མེད་རེད་བསམས་ར་ཡ། མི་ཡོད་སླེབས་ཤི། ཧང་སང་སླེབས་ཤི། ད་ཨེ་འདྲ་འགྲོ་དེ་ཁ་ལག་ཟ་ཏིས་ཁ་མ་རྒྱབ་ཨེ་འདྲ་ཆོ་དེ་ཡིན་པ། སྒོར་གཞས་དེ་ཚོ་ཁྱོད་རང་ཚོར་མཐོང་གི་ད་བི་ཌི་ཡོ་བླུགས་བཞག་ཡོད་ར། དེ་ཨ་འདི་ནི། ད་འདི་དཀྱིལ་མ་ལ་ད་དེ་རིང་ཉིན་མོ་གི་ཁྱོད་རང་ཚོ་ལ་མེ་སེ་ཇི་ཆུང་ཆུང་ཅིག་བསྟན་ཡོད་ར། ཐུང་ཐུང་ཅིག་ལབ་འོ་ར། ང་རང་ཚོ་བོད་རིགས་སྤུན་ཟླ་པེ་རི་སི་གི་མི་མང་འདི་ཚོ་གཟབ་གཟབ་གནང་རོགས་གྱིས། ཁྱོད་རང་ཚོ་སྤུ་གུ་སུ་མཉམ་དུ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་དུས་ཚོད་བཏོན་ནས་སོ་སོ་སྤུ་གུ་ལ་ཡིན་གཅིག་མིན་གཅིག་དྲི་བ་དྲི་རོགས་གྱིས། དྲི་རོགས་གྱིས་རོ། ད་ད་རིང་འགྲོ་ཡིན་ན་ཡང་ལོ་ཆུང་བ་ཁ་ཤས་ཀྱིས་འཛིང་བསྡད་ཤག་ད་དེ་སྙིང་རྗེ་མོ་དེ། མི་དེ་ཚོ་ང་ལ་ཧ་ལམ་མ་བཟོས། ངའི་ལས་འགན་ཡིན་པ་འགྲོ། ཨ་ཚེ་རིང་ཕ་གི་ད་ད་ཕ་གི་འཛིང་གི་འདུག་ལ། ང་ལམ་སེང་ལྟ་ག་འགྲོ། ང་ད་ཞུ་ཕར་སླེབས་ཤི་བ་རུ་ཁོང་ཚོ་འཐོར་ཚར་ཤི་ཕར་འགྲོ་ཚར་དེ་འཐོར་ཚར་ན་འབྲེལ་བ་མི་འདུག་སི་ཊིལ་ང་ཕ་གི་བར་དུ་འགྲོ་སྐོར་ར་ཅིག་བརྒྱབ། ཞེད་སྣང་མེད་ན་སྐྲག་སྣང་ཅིག་སྟོན་ཡས་ཆེད་དུ་སྐོར་ར་ཅིག་བརྒྱབ། དེ་ནི་ཡར་སླེབས། ངས་རི་ཀོར་ཌིང་བི་ཁོ་རང་ཚོ། ངས་རི་ཀོར་ཌིང་བི་བྱས་ཡོད། ངས་པར་རེ་བརྒྱབ་ཡོད། ཨེ་རེ་ལ་འཁྲུག་པ་ཤོར། ཀ་པ་བཏང་ཚར། ཡང་གུ་རུབ་ཁ་ཤས་ཅིག་སླེབས་སོང་ཨ། འཛིང་འཛིང་དོན་དོ་རེད། ང་སྒུག་བསྡད་ཡིན་ད། ང་ལྟ་བསྡད་ཡིན། ཁོ་ཚོ་འཛིང་གི་བསྡད་འཛིང་གི་མི་འདུག་འཛིང་གི་འདུག་ན་ངས་ལམ་སང་ཁོ་ཚོ་ཉེན་རྟོག་པ་སྐད་བཏང་འགྲམ་སྐོར་ལ་ཡོད་ཉེན་རྟོག་པ། ངས་སྐད་བཏང་ནས་ངས་རྩེ་སྐོར་བལྟས་རྩིས་ཡིན། ཨ་ནི་ང་ཡར་འགྲོ་ན་མར་འགྲོ་ན་མིག་ལོག་ལྟ་ང་ལ་བྱེད་ཀྱི་འདུག་ཨ། མཛུ་གུ་གཅིག་རྒྱ་དང་གཅིག་སྒུག་བསྡད་ཡོད་ད་ལོ། ལག་པ་འཆང་ཡ་ལ། སྒུག་ཨ་ལོ། ལག་པ་གཅིག་འཆང་ད་ལོ། མིག་བཙིར་བཙིར་མིག་ལོག་ལྟ་ཆོ་ཡོད་མ་རེད། མིག་ན་རོ། ཁོང་ཙམ་ན་ང་ཤི་གི་རེད་བསམ་མི་ཟེར་ན་ང་འོན་འདྲ་འོན་འདྲ་ལྟ་སི་ལྟ་སི་ཡོད་ན་ང་འོན་འདྲ་ཅིག་ལྟ་ནས་འགྲོ་གོ་འགྲོ་ཡིན་པ། ཤི་གི་མི་འདུག་ད་ལོ། ཁྱེད་རང་ཚོ་ལག་པ་ཨི་ཁམ་གཅིག་འཆང་ད། ང་སྒུག་གི་རེད། ཨོ་ཁེ། ཨ་ནི་རྫིག་རྫིག་ང་ལ་རྫིག་རྫིག་སྟོན་རྒྱུ་ཡོད་ཀྱི་ཆ་ང་རྒད་པོ་ཁྲོད་དུ་བག་ཆགས་དེ་ཚོ། ཨོ་ཁེ། ཨ་ནི་ང་ཞེད་མཁན་དེ་མེད། ལོ་ང་སིང་གལ་ག་པར་འགྲོ་ན་སིང་གལ་འགྲོ་གི་ཡོད། ཨོ་ཁེ། ཡ་ཡ་ང་ནི་རྒད་མོ་ཡོད་ཁྲོད་ཟ་འོ་ཟ་འོ་དེ་མཐོང་ར་དེ་རིང་། ཨ་ནི་འོ་དེ་ད་གནམ་གཤིས་གྲང་འགྲོ་གྲང་འགྲོ་འགྲོ་གི་ད། ཨ་ནི་ད་སློབ་གྲྭའི་གུང་སེང་འགྲོ་སི་ཊར་ཊི་བྱེད་འགྲོ་ལེ་ད། ད་ཕ་མ་དེ་ཚོ་སོ་སོ་སྤུ་གུ་ལ་དོ་སྣང་སྟེར། སོ་སོ་སྤུ་གུ་ལ་ཁ་པར་བཏང་། ག་པར་ཡོད་ག་རེ་བྱེད་ཀྱི་ཡོད་ག་པར་ཡོད་སུ་མཉམ་དུ་འགྲོ་དེ་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད་ལོ། ཨ་ནི་ཁ་ལོ་ད་ཡག་སྡུག་སྤུ་གུ་ཁྲེབ་ཏོ་མཉམ་དུ་བཏང་ན་ཁྲེབ་ཏོ། ཡག་ག་མཉམ་དུ་འགྲོ་ན་ཡར་རྒྱས་འགྲོ་ཡ་མ་གཞི་མེད་ད་ལོ། ཧ་གོ་བ་བྱེད་ད། མ་གཞི་ནས་ཧ་མ་གོ་མཁན་ཡོད་མ་རེད། ཚང་མ་ཧ་གོ་གོ་ར། དེ་ག་རང་ཡིན་ད། ད་ལྟ་ནང་ལ་སླེབས་ཚར་སོང་། ཨ་ནི་ད་རིང་གི་ཉིན་མོ་ཨེ་འདྲ་བྱས་ནས་རྫོགས་སོང་། ད་སང་ཉིན་ཡང་ཨེ་པོའིན་མེན་ཊི་ཅིག་ཡོད། ཨ་ནི་ཡང་འོ་དེར་འགྲོ་གི་ར། ཨ་ནི་ངས་ཁྱོད་རང་ཚོར་སྟོན་དགོས་མ་རེད། སང་ཉིན་ཡང་ག་རེ་བྱུང་གི་འདུག་ག་རེ་ཉིན་མོ་འདི་ག་འདྲས་འགྲོ་གི་འདུག་ལབ་ཡ་ཅོ། ད་ཁྱོད་རང་ཚོར་སྟོན་ཆོག་པ་བྱེད་ར། ཨ་ནི་ཡ་ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཊ་ཊ་བཱའི་བཱའི། मेरे YouTube channel को सब्सक्राइब करना ना भूले ལབ་ཡ་ཅོ། ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཡ་ཡ་བརྗོད་ཆོག་པ་བྱེད། ཡ་ད་རྣམ་རྒྱལ་ག་བྱེད་དུས། ད་ག་བྱེད་ནང་སླེབས་ནས་མི་འདི། འོ་མ་གཅིག་མཉམ་པོ་ལས་རོགས། དེ་ནས་བ་ཇི་འདི་ཟ་འདོད་ལངས་སོང་། བ་ཇི་ག་འདི། བ་ཇི། བོ་རོང་། བོ་རོང་འདི་རེད། བོ་རོང་དང་བོ་རོང་ལ་ཞིག་འདུག་ཨ། བོ་རོང་འདི་ཟ་དེ་ད་ང་དེ་ན་ཏེས་ཅི། ཡ་ད་བ་ཇི་ཟ་ར་རྣམ་རྒྱལ། ཞོར་ལ་ཡ་ཏི་པེ་ཨ་འདི་ངས་ཅི་ཡུ་ཊུབ་བི་ཌི་ཡོ་ལྟ་མེད་རེད་རྣམ་རྒྱལ་གྱིས། ད་འོ་དེ་ལྟ་དེ་ཞིག་ཁོ་ར། ང་རང་རང་གི་མུ་འཕྲོ་ས། མི་ཁ་ཤས་ཀྱིས་ང་ལ་སྐད་ཆ་དྲིས་ཤག་ར། སྒམ་པོ་དེ་ཨ་ཅག་ག་པར་ཉོས་ཡིན་པས་ག་པར་ཉོས་ཡིན་པས། ངས་ཨེག་ཤན་ནས་ཉོས་ཡིན་པ་འདྲ་བོ་བྱས་ཟེར་ར། ཨེག་ཤན་དང་ང་ཚོ་དེ་ནང་འགྲམ་ལ་B&M ལབ་མཁན་ཅིག་ཡོད་ར། དེ་ཚོ་གཉིས་ནང་གཅིག་ལ་ཉོས་ཡིན། ག་འདྲ་ཉོས་ཡིན་དྲན་པ་མི་འདུག་ད། ཨེག་ཤན། ཨེག་ཤན་ནས་ཉོས་རེད། རེད་གེ་རན་ཊི། ཨ་ལེ་ཨེག་ཤན་ནས་ཉོས་ཤག་ར། སྒོར་མོ་7་རེ་8་རེ་ཅིག་སྟེར་ཡིན། འོ་དེ་ད་ང་དྲན་པ་འདུག་ར། ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་ཉོ་འདོད་ན་འོ་དེ་ནི་ཉོས་ལོ། ཨེག་ཤན་ལ་ད་ག་རྒྱུ། ད་ལོ་སྒམ་པོ་རིགས་ཆ་དེ་མེད་པ་བྱས། ཨ་ནི་ཙོ་རོ་ཙོ་རོ་ལབ་ཡ་དེ་ཡི་ཏིས་ཡག་ག་འདུག་ར། ཕུ་རྒྱག་ཡ་ལ་བི་དཀའ་ལས་ཞེ་དྲག་མི་འདུག་སྒམ་པོ་དེ་ད་ཨ་མ་བང་བང་ཁྱེར་ར། སྤུ་གུ་བརླག་རོགས་ཁྱེར་འགྲོ་ཁྱེར་འགྲོ་བྱེད་འདུག་ཞེ་ན་ར་བྱེད་འདུག་ཡ་ད་སླེབས་པ་དང་ང་ཉིན་གུང་འབྲས་ཏེ་ཅིག་ལྷག་ཡོད། ཁོ་འབྲས་གོ་ངེད་ཀྱི་བཙོང་ཊ་མ་ཊར་རྣམས་ཨ་འདྲ་མཉམ་དུ་ལབ་མིན་པ་ཡ་བི་ཌིའོ་བཟོས་ཕྲན་བུ་ཅིག་བཞག་ཡོད། རྣམ་རྒྱལ་འོ་དེ་ཏི་ཅིག་ཟ་རེད། ང་ཏི་ཅིག་ཟ་ཡིན། ཨ་ནི་གར་ས་དེ་མིང་། ད་རྣམ་རྒྱལ་གྱིས་དེ་སེམས་པ་ལ་ག་དུས་ན་དགོང་དག་འོ་མ་བཏུང་ངས་གོ་ར་གོ་འོ་མ་ཅིག་བཏུང་ནས་ང་བ་ཅི་མཉམ་ཟ་ཉེ་འགྲོ་ལ། ཡ་ཡ་ཟ་ལེན་པ་ཁྱོད་རང་ཁྱོད་རང་འདོད་པ་རེད་ལེན་པ་དེ། རྣམ་རྒྱལ། ཞིམ་པོ་དེ་དེ། ཞིམ་པོ་འདུག་བ་ཅི་ཨེ་འདྲ་རྫོགས་བཏང་གི་རེད། ཨ་ནི་རྗེས་ལ་ཨེ་འདྲ་རེད། བ་ཅི་མི་འདུག་པུ་ར་པ་ལོ་གི་ཟ་ཞིག་ལ་ཡོད་རྫུན་མ་རྫུན་མ། རེད་འོ་པ་ལོ་ངས་ཟ་ངས་རྫོང་ཟ་ར། ང་འདི་བ་ཅི་ཡོད་མ་རེད་དེ། ཡོད་མ་འོ་མ་རེད། པིའོར། ང་ཆོ་གའི་ལས་ཀ་འགྲོ་དུས་ང་བ་ཅི་ཆོ་པེ་པ་བ་ཅི་པུ་ར་ཟ། ཡ་ཡ་ཚང་མ་ལོ་ལ་ཨ་ནི་རྗེས་ཆོག་པ་བྱས། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཡ་ཡ་ཨ་ནི་པཱའི་པཱའི། སང་ཉིན་སྟོན་གོ་ལོ། བར་ཐི་ཌེ་ཡ་ཡུ་ཡག་པོ་བཏང་ཤག་ལྟ་ཤག་བཏང་ཤག་ལ་དེ། དེ་སྒམ་པོ་དེ་ཏག་ཏག་ཁེབས་ཏེ་ཅི་དེ་ཤག